ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་དང་བཅས། གུས་པ་ང་བསྟན་འཛིན་དར་རྒྱས་འཛིན་རིམ་དྲུག་པ་མོན་གྷོ་སམ་བྷོ་ཊ་གཏན་ཉིན་སློབ་གྲྭ་ནས། དེ་རིང་གི་བརྗོད་གཞི་ཡི་གཞིར་བཟུང་ང་རང་གི་བསམ་ཚུལ་བཤད་ན། མི་རིགས་སུ་འདྲ་ཞིག་རྒྱུན་རིང་གནས་ཐུབ་མིན་དང་། མི་རིགས་དེ་ཡི་ཚེ་སྲོག་ལྟ་བུ་ནི་མི་རིགས་དེ་ལ་ཡོད་པའི་དབང་བའི་ནི་སྐད་ཡིག་ལ་རག་ལས་ཡོད་རེད། ང་རང་དུས་རྒྱུན་ནས་དེ་ལྟར་བསམ་བློ་བཏང་གི་ཡོད། ང་ཚོ་བོད་པས་རང་གི་མི་རིགས་ཀྱི་ཤ་གསེས་དང་རུས་གསེས་དུ་ཐིམ་པའི་སྐད་དང་ཡི་གེ་དེ་བེད་སྤྱོད་ལེགས་པར་གཏོང་དགོས་པའི་ང་ཚོ་རྒྱུ་མཚན་ཡང་། ང་ཚོ་རང་གི་ཤ་དང་ཁྲག་གི་ཆེ་རྒྱུད་དང་། མདོ་སྨད་བོད་ཞེས་པའི་རིགས་རྒྱུད་དེ་ཉམས་དུ་མི་འཇུག་པ་ཆེད་ཡིན། ཡང་གཅིག་བཤད་ན་མི་རིགས་གཞན་ལ་ཡོད་པའི་རིན་ཐང་ཅན་གྱི་སྐད་ཡིག་དེ་ལྟ་བུ་ང་ཚོ་ལ་ཡང་ཡོད་ཟེར་ནས་སྤོབས་པ་ཞིག་སྐྱེ་དགོས། ང་ཚོ་རང་གི་སྐད་ཡིག་གི་བེད་སྤྱོད་ལ་བརྟེན་ནས་རང་མི་རིགས་ཀྱི་ཆོས་དང་རིག་གཞུང་། སྲོལ་རྒྱུན་སྨན་དང་རྩིས་གཞུང་། སྐྱེ་བ་སྔོན་ཕྱིན་སོགས་རྒྱུན་འཛིན་བརྗོད་ཀྱིས་མི་ལང་བ་ཞིག་ཆོས་དང་འཇིག་རྟེན་གྱི་ཕྱོགས་གང་ས་ནས་མི་རིགས་གཞན་ལ་ངོ་སྤྲོད་དང་ངོམ་སོ་བྱེད་ཐུབ། དེ་ལྟར་བྱས་པའི་རྒྱུན་འཛིན་ལ་བརྟེན་ནས་ང་ཚོ་མི་རིགས་ལ་མི་རིགས་གཞན་གྱིས་གདེང་འཇོག་བྱེད་ཀྱིན་ཡོད། དེ་ནི་བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་གཏོང་དགོས་པའི་རྒྱུ་མཚན་ངའི་སེམས་ལ་བཟུང་ཡོད་པའི་དེ་ཡིན། མཐར་ཚང་མ་ལ་བཀྲ་ཤིས་དོན་དུ་ཁ་དྲོ་བོད་རྒྱལ་ལོ།